ད་ང་ཚོ་དུས་ཚོད་མང་པོ་ཞིག་མི་འདུག་དེ་ལ་དེ་ནས་ང་རང་ཚོས་ད་ལྟ་ཁ་པར་བཏང་མཁན་དང་བཟོ་ཁ་པར་ལེན་ཡག་གི་འགོ་བརྩམ་གི་ཡིན། ཡང་ང་ཚོ་ཁ་པར་བཏང་མཁན་ཚང་མ་གི་སོ་སོ་གི་དྲི་བ་ཡིན་ན་འདྲ། ཁྱོད་གི་བསམ་ཚུལ་ཡིན་ན་འདྲ། ཚང་མ་མདོར་བསྡུས་ཀྱིས་གསུང་རོགས་གནང་ཞུ་གི་ཡིན། དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་འདི་བཀྲ་ཤིས་ལགས་ཀྱིས་ཁ་པར་བཏང་གི་འདུག་བཀྲ་ཤིས་ལགས་མདོར་བསྡུས་ཀྱིས་གསུང་རོགས་གནང་། ལགས་སོ། ངའི་དྲི་བ་ཞིག་གི་ལུང་རིགས་རྒྱལ་ཡིན། ལགས་སོ། ལགས་སོ། ད་ལྟ་མི་མང་ཚོགས་པ་སྐྱིད་སྡུག་མང་པོ་གི་ལུང་རིགས་རྒྱལ་མདོ་སྨད་ཀྱི་སྤྱི་འཐུས་འོས་གཞིའི་ནང་ལ་བཞག་ན་ད་མང་པོ་སླེབས་ཀྱི་རེད། ད་སང་ཉིན་གནངས་ཉིན་སྔོན་འགྲོའི་འོས་གཞི་རན་སོང་རེད། ཨ་ནི་ལུང་རིགས་རྒྱལ་ལགས་ཁ་ན་ཌ་ཕེབས་ནས་པ་སེ་བརླག་སོང་བ་རེད་འདུག་དེ་རེད་ཟེར་གི་འདུག་དེ་པ་སེ་ག་འདྲ་ཅིག་བརླག་སོང་ཡིན་ན། ག་འདྲ་ཅིག་ཡིན་ན། དེ་མ་འོངས་ན། ལགས་སོ། ད་འདི་སྒེར་གྱི། ལགས་སོ། བརྗོད་བྱ་ལ་འབྲེལ་བ་མེད་ཡ་ཅིག་རེད། དེ་རིང་བརྗོད་གཞི་དང་འབྲེལ་བ་མི་འདུག་ཐུགས་རྗེ་མུ་མཐུད་ནས་ཧུན་སུར་དེ་རབ་རྒྱས་གླིང་ནས་ཚེ་རིང་རྡོ་རྗེ་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་རིང་རྡོ་རྗེ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སེ། ཐུགས་རྗེ་གནང་། ཨ་ནི། ད་རིང་གི་སྐུ་མགྲོན་རྣམ་པ་གཉིས་ལ་ཡང་དམིགས་བསལ་དྲི་བ་འདི་ཞུ་ཡ་མེད། ང་རང་བསམ་ཚུལ་ཕྲན་བུ་ཞིག་ཞུ་ཆོག་པ་དེ་ཞུ་ཡ་ཡིན། ད་ལྟ་ང་ཚོ་སྐབས་གསུམ་པའི་བཀའ་བློན་ཁྲི་པ་དང་སྐབས་15འི་གི་སྤྱི་འཐུས་ཀྱི་ཨ་ནི་འོས་ཤོག་ཐོག་ལ་ཡང་ཨ་ནི་ངའི་བསམ་ཚུལ་བསྡུས་ཙམ་ཞིག་ཞུ་ཆོག་པ་དེ། ལགས་སོ། མདོར་བསྡུས་ཅིག་གསུང་རོགས་གནང་། རེད་རེད། འདི་འདྲ་ཡིན། སྤྱིར་བཏང་གི་བཀའ་བློན་ཁྲི་པ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད་དེ། ཡིན་ནའི་ད་ནི་ངས་ཀྱི་འདི་ལས་ལྷག་ག་དེ་སྤྱི་འཐུས་ཀྱི་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད་བསམ་ས་དེ་འདྲ་འདུག་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་སྤྱི་འཐུས་གནང་མྱོང་མཁན་གྱི་སྤྱི་འཐུས་རྣམ་པ་རྒན་པ་ཚོ་ཡིན་ད་དགོངས་བཞེས་གནང་སྟེ་སྤྱི་འཐུས་གསར་པ་ཞུ་མཁན་ཚོ་ལ་ཡང་དགོངས་བཞེས་གོ་སྐབས་ཀྱི་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོའི་བོད་པའི་དཔེ་ལ་ཡོང་གང་ཡིན། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་བྱས་ད་ལྟའི་སེམས་ལ་ལྟོས། ལགས་སོ། ལགས་སོ། ཁ་པར་དེ་ཡག་པོ་ཅིག་གོ་གི་མི་འདུག་ཐུགས་རྗེ་གནང་། ཡིན་ན་ར་ད་ནང་དོན་དེ་ཅིག་བཀའ་བློན་ཁྲི་པ་དེ་གལ་ཆེན་པོ་ཡིན་པ་དང་། ཡང་ད་ག་ནང་བཞིན་ཅིག་སྤྱི་འཐུས་ཀྱི་འོས་བསྡུ་དེ་གལ་ཆེན་པོ་ཡིན་པ་དེ་ད་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན་དེ་འདྲ་ཅིག་གསུང་གི་འདུག་དང་པོ་གསེར་རྟ་ཚུལ་ཁྲིམས་ལགས། ད་ཁྱོད་རང་སྤྱི་འཐུས་ཡིན་པའི་ཆ་ནས་ཁྱེད་དེ་ལ་ལན་ཅིག་སྐྱོན་གནང་ན། ལགས། ད་དེ་སྤྱི་བཏང་གི་ཆ་ནས་མི་མང་གི་ནང་ལ་དེ་འདྲའི་གསུང་དེ་ཉིད་རིགས་ཤིག་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད་བསམ་དྲན་གྱི་འདུག་ཡིན་ནའི་གལ་ཆེ་ཤོས་དེ་ད་སྤྱི་འཐུས་ལབ་ཡ་དེ་ཁོ་སྤྱི་བཏང་གི་གཞུང་གིས་མར་བསྐོ་བཞག་ད་དེ་འདྲའི་གི་གནས་སྟངས་ཅིག་མ་རེད། དེ་འདྲ་ཡིན་དུས་རྒྱ་ཆེའི་མི་མང་གི་ངོས་ནས་དགོངས་པ་བཞེས་ནས་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་བསམ་ཡ་དེ་དབྱེ་ཞིབ་བྱས་ནས་ད་མ་འདེམས་ན་ཏག་ཏག་སླེབས་གི་མ་རེད་ཤག་དེ་གནད་འགག་ཆེ་ཤོས་རེད་བསམ་དྲན་གི་འདུག་ག་རེ་བྱས་ནས་ལབ་ན། དེ་མི་མང་རང་གི་ལག་པ་ལ་དབང་ཆ་ཡོད་རྒྱུ་ཞིག་མི་མང་རང་གིས་བེད་སྤྱོད་གནང་ཐུབ་ན་ཡག་ཤོས་རེད་མ་གཏོགས། གཞན་ཁོ་རང་གི་འགྲོ་སྟངས་ཤིག་གི་ཆ་ནས་ད་ལྟའི་ཆ་ལ་ཞི་ག་གི་དེ་ན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་གཙོ་ཆེ་དེ་མི་མང་རང་གི་སྒང་ནས་དེའི་ནང་ལ་ཅིག་ཐུགས་སྣང་ཆེན་པོ་གི་ཐོག་ནས་ཕན་ཐོགས་དེ་ཕན་ཐོགས་གི་མི་འདུག་དེ་འདྲ་བྱས་ནས་དགོངས་པ་བཞེས་ནས། ད་ཕྱག་ལེན་དུ་དངོས་སུ་བསྟར་དགོས་རེད་ཟེར་ངས་དེ་བཤད་ཡིན། ལགས་སོ། ད་ད་ནང་བཞིན་ང་ཚོའི་གོ་ལ་ཡ་ད་བོད་ནང་ལོགས་ཀྱི་དཀའ་ངལ་གལ་ཆེ་ཞིབ་ཕྲ་མང་པོ་ཅིག་འགྲེལ་བཤད་གནང་ཡོད་རེད། ད་དེ་ཚོའི་ནང་ལ་ད་དུང་ལས་ད་འབྲོག་པ་གནས་ས་སྤོ་གི་ཡོད་རེད། སྐད་ཡིག་ཉམས་འགྲོ་གི་ཡོད་རེད། ཤེས་ལྡན་མི་སྣ་མང་པོ་ཅིག་འཇུ་བཟུང་བྱེད་ཀྱི་ཡོད་རེད། དེ་མ་ཚད་པའི་ད་དུང་ལས་བཙོན་པ་མང་པོ་ཅིག་ལྷག་བསྡད་ཡོད་རེད། ད་དེ་ཚོ་ག་འདྲས་སེ་གློད་གྲོལ་དགོས་མེད་དང་། ད་ནང་བཞིན་རྒྱ་ནག་གཞུང་ནས་ཉེ་དུས་ཟླ་བ་སྔོན་མ་རང་ཚོགས་ཆེན་གལ་ཆེ་གཉིས་ཚོགས་བྱས། ད་བོད་ནང་ལ་ཡང་དམ་དྲག་ཆེ་རུ་གཏོང་རྒྱུའི་དཀའ་ངལ་ཡང་ཤུགས་ཆེན་པོ་ཅིག་འཕྲད་ཡག་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ཆགས་ཡོད་རེད། ད་ཡང་བཙན་བྱོལ་ནང་ལོགས་ལ་བོད་ནས་གསར་དུ་ཕེབས་མཁན་ཚོ་འབྱོར་བའི་སྐབས་སུ་ལ་ཡང་བསྡད་ས་མེད་པ་དང་ལས་ཀ་མེད་པའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ཟེར་བྱས་བཀའ་བློན་ཁྲི་པའི་གྲོས་གླེང་གི་སྐབས་སུ་ཡང་སྤྱི་འཐུས་ག་ཚོད་རེད། བཀའ་ཁྲིའི་འོས་མི་ནང་ཕེབས་མཁན་གཅིག་གིས་གསལ་པོ་རང་གསུངས་སོང་། བྱས་ཙང་ད་གཅིག་བྱས་ན་ཡང་སྐབས་གཅིག་རྒྱ་ནག་ནང་ལ་འགྱུར་ལྡོག་ཆེན་པོ་ཕྱིན་པ་ཡིན་ན། བོད་ནས་ད་གསར་འབྱོར་མང་པོ་ཞེ་པོ་ཞིག་རྡ་རམ་ས་ལ་འབྱོར་བའི་གནས་ཚུལ་འདི་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་བོད་ནས་བྲོས་བྱོལ་བ་མང་པོ་ཅིག་ཡོང་དུས་དེ་ཚོ་ལ་སྣེ་ལེན་དང་ལྟ་སྐྱོང་བྱེད་ཡག་གི་ཐོག་ལ་མ་འོངས་པའི་བཀའ་བློན་ཁྲི་པའི་གི་ཡང་འགན་དང་ཕྱག་ལས་གྲ་སྒྲིག་ག་ཚོད་གནང་དགོས་དགོངས་ཀྱི་འདུག་དང་པོ་དེ་འདི་གསུང་རོགས་གནང་། ལུང་རིགས་རྒྱལ་ལགས། ལགས་འོང་། ད་བོད་ནང་ལ་ད་ལྟ་གི་ད་རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེན་པོ་བྱས་པ་ཡིན་ན། ད་སྤྱིར་བཏང་གི་བོད་པ་དེ་ཚོ་བོད་ནང་ནས་བསྡད་ཡ་ལ་སྐབས་དུས་ན་དཀའ་ལས་ཁག་བསྡད་ཡ་དེ་ད་སུ་ཡིན་ན་ད་མཐོང་སྲིད་པ་རེད། ད་ཡིན་པ་ན་ད་ན་ནིང་ད་ལོ་གི་དེ་ཁོ་ཉམས་མྱོང་ལ་བལྟས་ཡོང་པ་ན། ད་དམ་དྲག་བྱེད་དུས་ཙམ་མ་བོད་དེ་ཚོ་ད་བོད་ནང་ནས་ཡར་ཐར་ཡ་དེ་ཚོ་དཔེ་དེ་ཁག་པོ་འདྲ་བོ་ཆགས་ཡ། འདི་རིགས་གནས་སྟངས་ཆགས་འདུག་ད་གང་ལྟར་ཀྱང་ད་ལྟ་གི་ད་ང་ཚོ་བཙན་བྱོལ་ད་འདི་སྤྱི་ཚོགས་ནང་ནས་ག་རེ་བྱེད་དགོས་འདུག་ད་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དང་འདི་གི་ངོས་ནས་ད་བོད་ནས་ཡོང་མཁན་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཁོ་ཚོ་ད་དཀའ་ངལ་འདྲ་ཆེན་པོ་ཡོད་རེད། དེ་ཙམ་མ་ད་ཁོ་ཚོ་ཡོང་ཙམ་མ་ད་ད་ལྟ་བར་དུ་སྤྱིར་བཏང་ད་སུ་སླེབས་པ་ཙམ་གྱིས་ད་ཅིག་མཇལ་ཁ་ཚོ་ཅིག་གནང་དེ་ནས་ད་ཁོ་སློབ་གྲྭ་བཏང་གྲྭ་ས་དེ་ནས་བཏང་བསྡད་ཡོད་རེད། ཡིན་ན་ད་སྤྱིར་བཏང་གི་ད་ཁོ་ཚོ་ཅིག་ལོ་གང་འཚམ་ཟིག་ད་ཅིག་སློབ་སྦྱོང་དང་འདི་འདྲའི་གི་ཚར་ཚར་བའི་རྗེས་ལ་ཨ་ནི་འགྲོ་ས་འདུག་ས་ཅི་གང་མེད་པ་གི། ད་དཔེར་ན་སློབ་གྲྭ་ནས་ཕྱི་ལོགས་ཐོན་ཙམ་མ་བསྡད་ས་མེད་པ། འདི་འདྲའི་དཀའ་ངལ་ཟིག་ཏན་ཏན་ད་ད་ལྟ་བར་དུ་ཡོད་བསྡད་པ་རེད། ད་ང་ཚོ་ཅིག་བཙན་བྱོལ་ད་མདོ་ནས་ཅིག་སྒྲིག་འཛུགས་དུ་ཆགས་ནས་ད་ལོ་50་ཐམ་པ་ཟིག་ཕྱིན་ཚར་རེད། དེ་ཟིན་མ་ད་གཞིས་ལུས་མི་མང་དེ་ཚོ་ད་གཞིས་ལུས་མི་མང་ཟེར་ན་འདྲ་བོད་ནས་གསར་དུ་འབྱོར་མཁན་དེ་ཚོ་ར་ཅིག་ག་རེ་ཟེར་དགོས་རེད། འདི་སླེབས་པ་ཡིན་ན་ཁོ་ཚོ་ཅིག་བསྡད་ས་འགྲོ་ས་འདི་འདྲའི་གི་ཅིག་གྲ་སྒྲིག་ཟིག་ཏན་ཏན་བྱེད་དགོས་འདུག་བསམ་གི་འདུག་ལགས། ལགས་སོ། ལགས་སོ། ད་ང་རང་ཚོ་དུས་ཚོད་མང་པོ་ཞིག་མེད་པའི་རྐྱེན་གྱིས་ད་ང་རང་ཚོ་མུ་མཐུད་དུ་ཁ་པར་ལེན་གི་ཡིན། དང་པོ་ད་ཁ་པར་ཟ་གསུམ་མཉམ་གཅིག་ཏུ་ལེན་གི་ཡིན། ཁ་པར་དང་པོ་དེ་ཡོ་རོབ་ནས་དོན་གྲུབ་ལགས་ཀྱིས་བཏང་གི་འདུག་དོན་གྲུབ་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ཧ་ལོ། བཀྲ་ཤིས་བདེ་ལེགས། ནོ། གསུང་རོགས་གནང་། ཨ་ནི་ངས་སེང་སྟག་ཚེ་རིང་ལགས་ལ་ཨ་ནི་དྲི་བ་ཕུལ་གི་ཡིན། སེང་སྟག་ཚེ་རིང་ལགས་དྲི་བ་ཐོག་མ་དེ་ག་རེ་ཞུ་གི་ཡིན་ཟེར་ན། ཨ་ནི་ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་གནང་བཞག་ཟེར་ན། ང་ཚོས་ཐེ་བྱུས་ཇུས་གཏོགས་མ་གནང་བའི་ཐོག་ནས་བྱིས་གཉོར་སྟངས་འཛིན་གྱི་གསོ་སྐྱོང་ཟེར་མཁན་དེ་གསུང་ཡིན་དུས་ཙམ་པ་ང་ཚོའི་གི་ད་རེས་སྐབས་བབ་པའི་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་གདོང་ཕྱོགས་དེ་མང་ཚོགས་ནས་ཨ་ནི་ཆུང་ལོ་དུ་མ་སོང་བ་དང་ཨ་ནི་བློ་གཟུ་བོར་གནས་པའི་གི་རྩ་དོན་ཐོག་ནུས་ཤུགས་དེ་སྔས་མ་ནས་ལྷག་སོང་འགྱུར་བ་ཕྱིན་འདུག་ཕྱིན་མི་འདུག་ཨ་ནི་ག་འདྲའི་འདྲ་པོ་འདུག་ཟེར་དྲི་བ་ཅིག་འོ་དེ་ཞུ་གི་ཡིན། ཐུགས་རྗེ་གནང་། དེ་ལ་ལན་མ་སྐྱོན་པའི་སྔོན་ལ་ད་རུང་མུ་མཐུད་ཁ་པར་ཞིག་ལེན་གི་ཡིན། ད་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནས་བསྟན་འཛིན་ལྷ་རྒྱལ་ལགས་ཀྱིས་ཁ་པར་བཏང་གི་འདུག་བསྟན་འཛིན་ལྷ་རྒྱལ་ལགས་མདོར་བསྡུས་ཤིག་གསུང་རོགས་གནང་། རྩོམ་པ་པོ་གཉིས་དང་ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ལ་དྲི་བ་གང་ཡང་ཞུ་ཡ་མེད། ཡིན་ནའི་ངེད་ཀྱིས་རེ་སྐུལ་ཅིག་ཞུ་ཡ་ཡོད། བྱས་ཙང་ད་ད་ལྟའི་བཀའ་བློན་ཁྲི་པའི་གི་འོས་མི་མང་པོ་ཞེ་པོ་ཅིག་ཨ་ནི་འདི་ཕེབས་བསྡད་ཡོད་རེད། བྱས་ཙང་ངས་ད་དྲ་རྒྱ་ནང་ལ་ཅིག་ལས་བྱེད་གནང་མཁན་དང་ཅིག་རྩོམ་པ་པོ་ཚང་མ་ལ་ནི་གལ་སྲིད་བཀའ་བློན་ཁྲི་པའི་འོས་མི་རེ་རེ་གི་ལོ་རྒྱུས་སྦས་གསང་མེད་པའི་ཐོག་ནས་དཔེ་ཡག་པོ་ཅིག་ང་བཀྲམ་ཐུབ་པར་བྱས་ན་མི་མང་ལ་ཨ་ནི་བཀའ་བློན་ཁྲི་པ་གདམ་ཡག་ལ་ལས་སླ་པོ་ཅིག་ཡོང་གི་རེད་བསམ། འོ་དེ་ངས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་རུང་ད་ཁ་པར་མཐའ་མ་དེ་ཞིག་ལེན་གི་ཡིན། ཡང་ཨ་རིའི་ནང་གི་མངའ་སྡེ་ཝར་མོན་ཊི་ནས་རྒྱ་མཚོ་ལགས་ཀྱིས་ཁ་པར་བཏང་ནས་ཡོང་གི་འདུག་རྒྱ་མཚོ་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རྒྱ་མཚོ་ཡིན། བོད་མ་ནས་ཡིན། ངའི་དྲི་བ་འདི་ད་ལྟ་འདི་སྤྱི་འཐུས་སྲི་ཐར་ཚུལ་ཁྲིམས་ལགས་ལ་ཞུ་ཡ་ཆགས་ཀྱི་འདུག་གང་ཡིན་ཟེར་ན་ཁོང་གོང་དུ་ལ་དེ་བཙན་བྱོལ་གཞུང་གི་སྲིད་བྱུས་ལངས་ཕྱོགས་དང་དེ་འདྲ་ཡིན་པ་དེ་རྒྱ་ནག་གཞུང་གིས་གསལ་པོ་མཁྱེན་གྱི་རེད། རྒྱ་ནག་གཞུང་གི་ལྟ་བ་ལངས་ཕྱོགས་དང་སྲིད་དོན་དང་ག་འདྲ་ཡིན་ན་དེའི་ཐོག་ལ་ཡ་བཙན་བྱོལ་གཞུང་གི་མཁྱེན་རྟོགས་དེ་ཙམ་ཡོད་མ་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་འདི་ལ་ཏོག་ཙམ་འགལ་ཟླ་སླེབས་ཀྱི་འདུག་གང་ཡིན་ཟེར་ན་གལ་སྲིད་འདི་མེད། ད་ང་ཚོ་དུས་ཚོད་མི་འདུག་ནས་དེ་རིང་ཁ་པར་བཏང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་གོང་ནས་དྲི་བ་གཉིས་དང་ཡང་བསམ་ཚུལ་གཅིག་བཏོན་སོང་། དེ་ཚོ་ཚང་མ་ད་ང་རང་ཚོ་རྩོམ་སྒྲིག་པ་གཉིས་ཆ་གིས་ད་གོ་ཡོད་ཀྱི་རེད། ཐུགས་རྗེ་གནང་། ད་དེ་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་མཁན་ལུང་རིགས་རྒྱལ་ལགས་དང་གསེར་རྟ་ཚུལ་ཁྲིམས་ལགས་ཐུགས་རྗེ་གནང་ཞུ་གི་ཡིན། དུས་ཚོད་ད་ག་རྫོགས་སོང་། དགོངས་འགལ་མེད་ཅེས་ཞལ་པར་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་བཙན་བྱོལ་བོད་མི་ཚོས་2011་གི་ལོར་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་གི་ཆེད་དུ་ཉི་མ་འགའ་ཤས་ནང་སྔོན་འགྲོའི་འོས་བསྡུ་བྱ་རྒྱུ་ཡིན་པའི་སྐབས་འདིར་འོས་ཤོག་འཕེན་མཁན་མང་ཚོགས་ཀྱི་འགན་འཁུར་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་། ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན།